ལོ་རྒྱུས་36པ་ཡི་ལེའུ་དང་པོ། གཙོ་བོ་ཡེ་ཤུ་ཡིས་ཡ་མཚན་ཅན་གྱི་ཕྱག་ལས་མང་པོ་གནང་ཡོད། ད་ལྟ་ང་ཚོ་གདོན་འདྲེ་རྣམས་ཀྱིས་ཟིན་ཡོད་པའི་མི་ཞིག་ལ་དྲག་སྐྱེད་གནང་བའི་ལོ་རྒྱུས་དེ་ལྟ་གི་ཡིན། དེ་ནས་གཙོ་བོ་ཡེ་ཤུ་དང་ཁོང་གི་སློབ་མ་རྣམས་གྲུ་ལ་བསྡད་ནས་ག་ལིལ་ཡུལ་གྱི་མཚོ་ཡི་ཕ་རོལ་ཏུ་གེ་ར་ས་ཞེས་པའི་ཡུལ་དུ་ཕེབས་པ་རེད། གཙོ་བོ་ཡེ་ཤུ་གྲུ་ལས་མར་བབས་པ་དང་གྲོང་ཁྱེར་ནང་ནས་གདོན་འདྲེ་རྣམས་ཀྱིས་ཟིན་ཡོད་པའི་མི་ཞིག་ཁོང་དང་མཇལ་བ་རེད། མི་དེ་ནི་ཡུན་རིང་པོ་དུག་ལོག་མ་གོན་པ་དང་ཁང་པ་ལ་མ་བསྡད་པར་དུར་ཁུང་ལ་བསྡད་ཡོད་པ་རེད། ཁོས་ཡེ་ཤུ་མཐོང་སྟེ་ཁོང་ལ་ཕྱག་འཚལ་ཏེ་སྐད་ཤུགས་ཆེན་པོས། བླ་ན་མེད་པའི་དཀོན་མཆོག་གི་སྲས་ཡེ་ཤུ་ལགས། ཁྱེད་ང་དང་མཉམ་དུ་ག་རེ་བྱེད་འདོད་འདུག་གམ། ང་ལ་མནར་གཅོད་མ་གཏོང་ཞེས་པའི་ཞུ་བ་འཐེན་པ་རེད། ཡེ་ཤུ་ཡིས་ཁོང་ལ། ཁྱེད་ཀྱི་མིང་ལ་ག་རེ་ཟེར་གྱི་རེད་ཞེས་སྐད་ཆ་དྲིས་པ་རེད། མི་དེ་ཡིས་ལན་དུ། ང་ཡི་མིང་ལ་དཔུང་ཚོགས་ཟེར། དཔུང་ཚོགས་ཞེས་པ་དེ་ནི་ཁོང་གི་ནང་དུ་གདོན་འདྲེ་མང་པོ་ཞིག་གནས་ཡོད་པ་རེད། གདོན་འདྲེ་དེ་ཚོ་ཡིས་གཙོ་བོ་ཡེ་ཤུ་ལ་ཞུ་བ་འཐེན་ནས་ང་ཚོ་དམྱལ་བ་ལ་མ་གཏོང་ཞེས་ཞུས་པ་རེད། དེའི་ཚེ། རི་ཡི་ལོགས་སུ་ཕག་ཁྱུ་ཆེན་པོ་ཞིག་འཚོ་བཞིན་ཡོད་པ་རེད། གདོན་འདྲེ་དེ་ཚོ་ཡིས་ཡེ་ཤུ་ལ། ཕག་པ་ལ་འཛུལ་ཆོག་པའི་ཆོག་མཆན་ཞུས་པ་དང་ཡེ་ཤུ་ཡིས་ཀྱང་ཁོ་ཚོ་ལ་ཆོག་མཆན་སྤྲད་པ་རེད། གདོན་འདྲེ་དེ་ཚོ་མི་དེ་ཡི་ཕྱི་ལ་འཐེན་པ་དང་ཕག་པ་ནང་དུ་འཛུལ་བ་རེད། ཕག་པ་རྣམས་རི་བོ་གཡང་གཟར་ནས་མར་རྒྱུགས་ཏེ་མཚོ་ཡི་ནང་དུ་མཆོངས་ནས་ཤི་བ་རེད། ཕག་རྫི་རྣམས་ཀྱིས་གནས་ཚུལ་དེ་མཐོང་པ་དང་གྲོང་ཁྱེར་དང་ཡུལ་སྡེ་མི་རྣམས་རྩར་འགྲོ་ནས་གནས་ཚུལ་དེ་བཤད་པ་རེད། མི་རྣམས་ཡེ་ཤུའི་དྲུང་དུ་སླེབས་པ་དང་སྔོན་མ་གདོན་འདྲེ་ཡིས་ཟིན་ཡོད་པའི་མི་དེ་ནི་ཡེ་ཤུ་ཡི་སྐུ་དྲུང་དུ་དུག་ལོག་གོན་ནས་གདོན་འདྲེ་རྣམས་ནས་རང་དབང་ཐོབ་སྟེ་ཡག་པོ་བྱས་ནས་བསྡད་ཡོད་པ་དེ་ཁོ་ཚོ་ཡིས་མཐོང་པ་དང་ཐམས་ཅད་ཞེད་སྣང་སྐྱེས་པ་རེད། དེ་འདྲ་སོང་ཙང་མི་མང་རྣམས་ཀྱིས་ཡེ་ཤུ་དེ་ནས་འཐེན་པའི་ཞུ་བ་འཐེན་པ་དང་ཁོང་གྲུ་ལ་བསྡད་ནས་འཐེན་འགྲོ་བ་རེད། སྔོན་མ་གདོན་འདྲེ་ཡིས་ཟིན་པའི་མི་དེ་ཡིས་ཁོང་དང་མཉམ་དུ་འགྲོ་བའི་ཞུ་བ་འཐེན་པ་རེད། ཡེ་ཤུ་ཡིས་མི་དེ་ཕར་བཏང་ནས་གསུངས་པ། ཁྱེད་རང་ནང་ལ་ལོག་རྒྱུགས། དཀོན་མཆོག་གིས་ཁྱེད་ཀྱི་དོན་དུ་ག་རེ་གནང་ཡོད་པ་དེ་བཤད་ཅེས་བཀའ་གནང་བ་དང་མི་དེ་ནང་ལ་ཕྱིན་ནས་གྲོང་ཁྱེར་ཡོངས་ཀྱི་མི་མང་རྣམས་ལ་གཙོ་བོ་ཡེ་ཤུ་ཡིས་ག་རེ་གནང་ཡོད་པ་དེ་བཤད་པ་རེད།